མཁན་ཆེན་འདི་རི་ཀ་ལྟ་བུ་ཡིན་ནི་ཡིན་གྱི་ན། འུ་ཚོ་ད་ཅིག་དམར་རྩི་ཚ་ས་དགོ་ནི་འདི་ནོམ་པོ་རེད། འདི་རྣམ་པ་གི་སྐུ་ལུས་འདི་ལྟ་བ་གི། ད་སྐུ་ཚེ་འདི་ཡུན་རིང་རྒྱུག་དགོ་གི་འདོད་ཀྱི་འདུག་ན་ཁྱོད་སྨན་པ་བསམ་པ་ཨ་ད་ཅན་འདི་ཡིན་ནི་ཡིན་གྱི་ན། ང་དུས་རྒྱུན་དུ་བཅུད་ལེན་གི་སྐོར་དྲ། དེའི་འཕྲོ་ནས་སྨན་མར་གི་སྐོར་དྲ། དེ་ཟུག་རི་ཀ་ལས་ནས་དེའི་ཕུལ་དུ་འདི་ཟུག་རི་ཀ་འབུལ་གི་ར་འབུལ་གི་འདུག་གྱི་ན། བསོད་ནམས་རྒྱ་ཆེན་པོ་ཡོད་རྒྱུ་རེད། འོ་ད་དཔེ་འཇོག་རྒྱུ་ན་མཁའ་འགྲོ་རྗེ་བཙུན་མ་དང་འདི་རི་ཀ་དོ་དུས་རྒྱུན་དུ་འབུལ་གི་བཞུགས་གི་རང་གི་ཇ་དག་གིས་གཙང་དེ་འདི་རིགས་ཀྱི་བཞེས་ན། ཕན་ཐོགས་ཆེ་ནི་དེ་མོ་ལས་གི་ལས་གི་ཡར་ལ་འབུལ་རྒྱུ་ན་ད་ངོ་མས། བསྟན་པ་དང་འགྲོ་བའི་དོན་ལ། ད་བྱས་རྗེས་ཆེན་པོ་རང་གི་ཚོད་ཀྱི་བྱས་རྗེས་ཆེན་པོ་འཇོག་གི་བཏང་འོང་ནི་རེད། ད་གི་ནད་ཅན་གི་ནད་གསོ་རྒྱུ་ན་ནད་མེད་ཀྱི་ཚེ་སྲིང་རྒྱུ། དེའི་འཕྲོ་ནས་རང་གི་མི་ཆོས་དང་ལྷ་ཆོས་གང་གི་གང་ང་གང་འདོད་ཀྱི་འབྲས་བུ་རང་ང་སྒྲུབ་དགོས་ནོ། དེའི་སྟེང་ན་ད་དཔེ་འཇོག་ནས་ཡིན་གྱི་ན། ཆོས་ནོར་ཐར་འདོད་ཀྱི་དགོས་འདོད་ཐམས་ཅད་ཡིད་བཞིན་དུ་འགྲུབ་ནོ་ཡིན་སྲིད་ཀྱི། ཡིད་བཞིན་ནོར་བུ་ལྟ་བུའི་ཆེ་བ་11་དེ་ད་དཔེ་འཇོག་རྒྱུ་ན་མིའི་ཡིད་བཞིན་ནོར་བུ། ལྷའི་ཡིད་བཞིན་ནོར་བུ། བྱང་ཆུབ་སེམས་དཔའི་ཡིད་བཞིན་ནོར་བུ། ད་དེ་མོ་ནོར་བུ་ལ་རིགས་མང་ནི་རེད། ད་གང་ལྟར་བྱས་ཀྱང་རིགས་མང་རུང་མ་མང་རུང་། དེ་མོ་རིགས་རེད། དེ་ལྟ་བུའི་རྒྱུད་ཀྱི་ཆེ་བ་11། འོ་ཡ། རྒྱུད་འདི་ཇི་ལྟར་འཆད་ཅེ་ན། ཡིད་ཆེས་བདུན་ལྡན་གྱི་ལུང་ལས་དྲངས་ཏེ་བཤད་ན། སྟོན་པ་སྨན་གྱི་བླ་མའི་ཐུགས་མེ་ལོང་ཡེ་ཤེས་ཀྱི་རང་གཟུགས་སངས་རྒྱས་མི་བསྐྱོད་པའི་གསུང་ལས་བྱོན་པའི་རྩ་བ་ཐུགས་རྒྱུད་ལས་ཡིན། ད་དཔེ་བཞག་ནས་འདི་ན་ང་ཚོ་གཞུང་ལུགས་འདི་ཅི་གི་དུས་གཏོང་ནས་ཡིན་གྱི་ན། འཛམ་གླིང་གི་སྟེང་ན་ད་ང་ཚོ་བླ་རུང་ཁག་ཏུ་ཐུགས་དཀྲུག་མེད། དེ་འདྲ་ཡོང་ན་ར་ཐུགས་དཀྲུག་ཡོང་ནས་ཁྱེད་རྣམ་པ་འོ་སོང་དེ་ངས་ཡོང་རྒྱུ་རེད་བསམ་གི། ང་འོ་སོང་ག་ན་ཚོ་འདྲི་གི་ཡོང་གི་ར། འོ་དེ་ཡོང་ན་ཁྱེད་ཚོ་གསོ་བ་རིག་འདི་མགོ་ཚ་པོ་ཆེ་ཆེ་ཡོང་ནི་རེད། དེ་ཟེར་ན་གསོ་བ་རིག་འདི་མགོ་ཡོངས་སུ་བཤད་ན་སྐད་ཆ་གོ་ནི་མ་རེད། སྐད་ཆ་དེ་ཙམ་གོ་ནི་མ་རེད་ར། མི་ནི་ཟེར་རྒྱུ་འདི་ཡིན་ནི་རྒྱུ་འཇུག་དགོས་ནི་རེད་ཡ། ད་སངས་རྒྱས་ཀྱི་ཡེ་ཤེས་ཀྱི་རྩལ་ལས་བྱུང་བའི་ད་གསོ་རིག་གི་རྒྱུད་ཅིག་ཡིན། འདི་དེ་ནི་འུ་ཅག་ཤེས་དགོས་ནི་རེད་ཡ། འདི་སྐུ་ལྔ་ལྷུན་གྲུབ་ཀྱི་དཔལ་ལྡན་རྒྱུད་བཞི་ཐེ་ཚིག་གི། དཔེ་འཇོག་རྒྱུ་ན་སྤྱིར་བཏང་གི་ཡེ་ཤེས་ཟེར་གོ་ནོ་དེ་ད། ད་གཞི་གནས་ཀྱི་ཡེ་ཤེས། མཚན་ཉིད་འཛིན་པའི་ཡེ་ཤེས། ཡུལ་ལ་ཁྱབ་པའི་ཡེ་ཤེས། དེ་ཚོ་ན་འདྲ། འོ་གི་སྤྲུལ་སྐུའི་དུས་ནོ་ན་ཆོས་ཉིད་ཇི་ལྟ་བ་མཁྱེན་པའི་ཡེ་ཤེས། ཆོས་ཅན་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཟེར་ག་ན་འདྲ། དེ་མོ་ཡིན་ནི་རེད་ད། ད་སྐབས་འདིའི་ཡེ་ཤེས། ཡེ་ཤེས་ལྔ་འདི། སྐུ་ལྔ་ལྷུན་གྲུབ་འུ་ཅག་བཤད་རྒྱུ་གི་ཡེ་ཤེས་ལྔ་འདི་ཡིན་པ་ཅག་ཡེ་ཤེས་དེ་ཆ་བོའི་ནང་གི་མཚན་ཉིད་འཛིན་པའི་ཡེ་ཤེས་ཀྱི་ཕྱོགས་གཏོགས་རེད་ཡ། ད་འུ་ཅག་རྩ་བ་ཐུགས་རྒྱུད་ཁེ་རུ། སངས་རྒྱས་སྨན་བླའི་ཐུགས་ཀྱི་ལྟེ་བ་གི་གསུང་ནོ་གི་དེ་བཤད་རྒྱུ་ཡིན་ན། འོ་ཡ། སྟོན་པ་སྨན་གྱི་བླ་མའི་ཐུགས་མེ་ལོང་ཡེ་ཤེས་ཀྱི་རང་གཟུགས་དེ་ནི། ད་དཔེ་འཇོག་ནས་ཡིན་གྱི་ན་ཐུགས་མེ་ལོང་ཡེ་ཤེས་ཀྱི་རང་གཟུགས། ང་ཚོའི་ཀུན་གཞིའི་རྣམ་ཤེས་གནས་སུ་གྱུར་པ་མེ་ལོང་ལྟ་བུའི་ཡེ་ཤེས། རྟག་ཏུ་ཆོས་ཉིད་ལས་མི་གཡོ་ཞིང་། ང་དང་ང་ཡིར་མེད་པ། ལུས་ཡོངས་སུ་མ་ཆད་པ། དུས་རྟག་ཏུ་གནས་པ། མེ་ལོང་ལ་གཟུགས་བརྙན་ཤར་བ་ལྟར། ཤེས་བྱ་ཐམས་ཅད་ཀུན་ལ་མ་རྨོངས་པར་གསལ་ཞིང་། ཡུལ་དང་ཡུལ་ཅན་ཐམས་ཅད་ལ་རྣམ་རྟོག་མེད་པ་དང་། དེའི་འཕྲོ་མ་གི་ཡེ་ཤེས་ཕྱི་མ་གསུམ་དང་སངས་རྒྱས་ཀྱི་ཡེ་ཤེས་སུ་ལྡོག་པ་ཀུན་གྱི་འབྱུང་གནས་ལྟ་བུ། ལོངས་སྤྱོད་རྫོགས་པའི་སངས་རྒྱས་ཉིད་དུ་ལྡོག་པའི་གཞི་མཐར་ཐུག་པ་ཅི་ཉང་ང་ད་མེ་ལོང་ཡེ་ཤེས་ཟེར་གོ་ནི་རེད་ཡ། ད་གི་སངས་རྒྱས་མི་བསྐྱོད་པའི། ད་སངས་རྒྱས་མི་བསྐྱོད་པ་དེ་གཟུགས་སུ་ཤར་ནོ་སངས་རྒྱས་མི་བསྐྱོད་པ་རེད་ཡ། ད་དེ་ཡི་དྲང་སྲོང་རིག་པའི་ཡེ་ཤེས། སངས་རྒྱས་མི་བསྐྱོད་པ་ཀྱི་གསུང་ལས་བྱུང་བའི་རྩ་བ་ཐུགས་རྒྱུད་དེ་ཡ། དེ་ནས་དེ་ཁོ་གི་འུ་ཅག་རྩ་རྒྱུད་ཆོས་སྐུའི་ལུང་དེ་ནི། འདི་ཚོ་ཆོས་ལོངས་སྤྲུལ་གསུམ་གི་མྱིང་དག་གི་ས་ཚོ་ར་རྩ་རྒྱུད་ཆོས་སྐུའི་ལུང་ཡིན་ཟེར་དགོས་དོན་དེ། ཕྱོགས་བཞི་ཐམས་ཅད་ཀྱི་དཔེ་འཇོག་རྒྱུ་ན་ས་བོན་ལ་དཔེ་བླངས་ནས་འཆད་པ་དེ་ནི། རྩ་བ་ཐུགས་རྒྱུད་ངས་ཁ་སང་ར་ཁྱེད་རྣམ་པ་ཅིག་བཤད། ཆུང་ཆུང་འདི་ཚ་ཁྱེད་རྣམ་པས་རྩ་བ་ཐུགས་རྒྱུད་ད་ཅང་མེད་གི། རྩ་བ་ཐུགས་རྒྱུད་ད་ཡིན་ད་མིན་ད་ངི་ཁ་ཅིག་ལས་ན་བློ་ཅིག་བཟུང་། རྩ་བ་ཐུགས་རྒྱུད་ད་གསོ་བྱེད་ཐམས་ཅད་ཀྱི་ས་བོན་ངོ་མ་བོ་དེ། ད་ས་བོན་དུ་མ་བརྒྱུད་ལ་བསྡད་བཏང་ན་ད་ད་གི་ཆོག་གི། དཔེ་འཇོག་ནས་འདི་ན་ངས་ཁྱེད་རྣམ་པ་དེ་དཔེ་མཁས་མ་ཟིག་འཇོག་ང་ཆུང་རིའི་ཐ་ཚོ་རྒྱུད་བཞི་བློ་བཟུང་རྒྱུད་ཆུང་གསུམ་པོ་བློ་བཟུང་ནི་ཟིག་ཡིན་འདྲ། ད་དེ་ནས་ཡར་ཆེ་གི་ལོག་ནས་ཁྲིམས་གཡོག་པ་སོང་། དེ་མོ་ཡི་སྟེང་ནས་ད་ཧ་ནི་བརྗེད་སོང་ནས་རྩ་བ་ཐུགས་རྒྱུད་ཁེ་རུ་བརྗེད་མེད་གི། དེ་མོ་ནས་ད་ རྟ་འདུག་ཆུ་འདུག་གི་ནས་བརྒྱལ་སོང་། ད་ནི་ད་ཁྱིམ་ནང་ནས་ལོ་11་ག་བསྡད་དང་ཕྱིར་ར་ཡོང་བའི་ཞྭ་བསྐོན་ནས་ལོ་གསུམ་མ་ཞྭ་བསྐོན་དང་། དེའི་འཕྲོ་ནས་ད་ཞིང་ཆེན་གི་རྒྱུགས་ལེན་ཟིག་ཐོན་ཐལ། སྨན་གི་རྒྱུགས་བླངས་ནས་ཁྱོད་འཕྲོད་སོང་ན་ཁྱོད་སྨན་པའི་བྱ་བ་ལེན་རྒྱུ་ཟེར་ནས་གཏོང་གི། ད་བ་གི་དཔེ་ཆ་ཤོག་གུ་ལེབ་མོ་ཁེ་ཟིག་སྐྱེར་བོ་ནི་མ་རེད། བ་གི་དཔེ་ཆ་སྣ་རིང་ཟིག་གི་ངོ་ཅིག་དེ་རིང་ནང་སྐབས་བཟུང་ཡོད་ཅོ་ཅོ་མི་ནི་བསམ་རྒྱུ་བོ་ནི་མ་རེད། ཁྱེད་ཨ་ཁ་དེ་གོ་གི་ཟེར་ནས་ད་ཅིག་ཆི་ཟིག་ཡིན་བཏང་ནས་ན་དུ་མོ་ཟིག་གི་དུས་ཚིགས་ཟིག་རེད་ཡ། ད་གི་ད་དཔེ་ཆ་ལྟ་ས་ཡོད་དེ་ནི་མ་རེད། ད་ཉན་ནི་ར་མ་རེད། འུ་ལོ་ད་ཁེ་ཟིག་ར་མེད་གི། འུ་རྩ་བ་ཐུག་རྒྱུ་དེ་ཁེ་རུ་ངོ་མ་ཡར་དུལ་མར་དུལ་ལ་རྩ་བ་ཐུག་རྒྱུ་དེ་ཁེ་རུ་མོ་ངོ་རེད། དེ་ནས་ད་སོང་བའི་རྒྱུགས་རོ་ཁོ་ཁོ་ཡིས་ད་རྩ་བ་ཐུག་རྒྱུ་གི་ཚིག་ཏུ་ཆོ་ཡར་དུལ་མར་དུལ་ཡིས། ད་གང་གི་རྒྱུགས་ཚིག་གི་རི་ཀ་བལྟས་ད་ལས་ནས་རྩ་བ་ཐུག་རྒྱུ་ཁེ་རུ་ལྟ་བུ་ཡིན་ནས་ད་དུ་དེ་ལས་ནས་ངས་རྒྱུགས་ཚིག་བྲིས་བཏང་ནས་བཞག་དང་། འོ་ཡི་གེ་དུ་དེ་ག་དེ་དག་ན་ཐང་ང་ཆུང་དུས་ཅིག་སུམ་རྟགས་དག་གསུམ་ཚོ་ར་རྩ་བའི་དེ་དུ་ཡིན་ནས་ཨ་བ་ཁི་དྲིན་ཆེན་ཚོ་རིག་གི་ལ་ཁི་དོ་ཉི་མྱི་ཟིག་ཡིན། ད་གི་དེ་གི་དེ་ཡི་གེ་དུ་དག་ན་ཐང་། ཡིག་རྐང་དུ་ཅིག་ཨེ་མོ་ཟིག་ཡིན་ན་ཐང་དེ་ན་མ་གཏོགས་པའི་ད་འོར་གི་ཁྱད་ཆོས་གཞན་པ་ཡོད་ནི་མ་རེད། ད་དེ་ག་རིག་གི་དཔེ་ཆ་བལྟས་བལྟས་ནས་ཧྲ་ནི་ཏག་ཏག་རེད། རྫ་ནས་འོ་ག་ཆེ་མ་འཕྲོད་ཟིག་ར་ངས་འཕྲོད་སོང་། དེ་ཆེ་འཕྲོད་སོང་ནི་རེད། ནོ་ང་ཧྲ་བཏང་ནི་མ་རེད། རྩ་བ་ཐུག་རྒྱུ་ཧྲ་བཏང་ནི་རེད། དེ་གི་ངས་ཁྱེད་རྣམ་པའི་རྩ་བ་ཐུག་རྒྱུ་ད་ཁྱེད་རྣམ་པའི་ཐུགས་ཁ་ཅིག་ལོང་ཟེར་དགོས་དོན། རྐུན་པོ་ལ་སོགས་མི་ཁྱེར་ནོར་གྱི་མཆོག་དེ་ནོ། སེམས་ཅན་མོ་ཞིག་ཡེ་བུ་སོང་ད་ངི་རྩ་བ་ཐུག་རྒྱུ་མོ་ཞིག་ཡེ་ཀྱི་མ་ཉན་ནི་རེད་ཆ་ཡིན། ད་དེ་གི་ད་རྩ་བ་ཐུག་རྒྱུ་པོ་ཡོད་ནི་རེད། དེ་གི་ད་ང་སྨན་པའི་མཆོག་ཆེན་གོ་ལི་ད་ང་སྨན་པ་ཉན་སོང་བ། རྒྱལ་ཁབ་ཀྱི་སྨན་པ་བྱས་ནས་ད་བདག་པོ་ཟིག་བཟོ་ལི་ནས་ད་དུ་མོ་དེ་ཡིན་ནི་རེད། ད་རྩ་བ་ཐུག་རྒྱུ་ཁྱེད་རྣམ་པའི་ཐུགས་ཁ་ཅིག་སོང་། འདི་གསོ་བྱེད་ཐམས་ཅད་ཀྱི་ས་བོན་ལ་དཔེ་ལོང་བོ་ནོ་ཡིན་ནི་རེད། གཞི་བརྟག་གསོ་བ་གསུམ། གསོ་བྱེད་ཐམས་ཅད་ཀྱི་ས་བོན་དེ་གཞི་བརྟག་གསོ་བ་གསུམ་ང་མ་འདུས་ནས་འོ་ནི་མ་རེད། གཞི་བརྟག་གསོ་བ་གསུམ་པོ་དེ་རྩ་བ་ཐུག་རྒྱུ་གི་རྒྱུ་བྱེད་ཡོད་ནི་རེད་ད། དེ་ནས་སྟོན་པའི་སྐུ་ཆོས་དབྱིངས་ཡེ་ཤེས་ཀྱི་རང་གཟུགས་སངས་རྒྱས་རྣམ་པར་སྣང་མཛད་ཀྱི་གསུང་ལས་བྱོན་པའི་བཤད་པ་སྐུ་ཡི་རྒྱུད་ལས་བྱོན་པའི་བཤད་རྒྱུད་ལོངས་སྐུའི་ལུང་འདི་ཚིག་དང་དོན་ཐམས་ཅད་གསལ་བར་སྟོན་པའི་ཉི་མ་དང་ཟླ་བ་ལ་དཔེ་བླངས་ནས། དེ་ནས་ཀུན་གཞི་གནས་གྱུར་པ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས། ཆོས་ཀྱི་དབྱིངས་དང་གཉིས་སུ་མེད་པའི་ཡེ་ཤེས། ཤེས་བྱ་ཐམས་ཅད་ལ་ཁྱབ་ཅིང་རྗེས་སུ་སོང་བ་ནམ་མཁའ་ལྟ་བུ་སྟེ། ངོ་བོ་ཉིད་དང་ཆོས་ཀྱི་སྐུ་གདགས་གཞི་མཐར་ཐུག་པའི་ཆོས་དབྱིངས་ཡེ་ཤེས་ཀྱི་རང་གཟུགས་དེ་སྐུའི་རྣམ་པར་ཤར་ནོ་སངས་རྒྱས་རྣམ་པར་སྣང་མཛད་ཀྱིས་དེའི་གསུང་ནོ་དེ་བཤད་རྒྱུད་དེ། ད་གི་ད་བཤད་རྒྱུད་ལོངས་སྐུའི་ལུང་འདི་རྒྱུད་ཀྱི་ཚིག་དང་དོན་ཐམས་ཅད་གནད་11་གི་སྒོ་ནས་གསལ་བར་སྟོན་གྱི་པོ་མུན་པ་སེལ་བའི་ཉི་མ་དང་ཟླ་བ་ལ་དཔེ་བླངས་ནས་འཆད་པ་ཡིན། དེ་ནས་སྟོན་པའི་ཡོན་ཏན་མཉམ་ཉིད་ཡེ་ཤེས་ཀྱི་རང་གཟུགས་སངས་རྒྱས་རིན་ཆེན་འབྱུང་ལྡན་གྱི་གསུང་ལས་བྱོན་པའི་མན་ངག་ཡོན་ཏན་གྱི་རྒྱུད་བྱོན་པའི་མན་རྒྱུད་ངོ་བོ་ཉིད་ཀྱི་ལུང་འདི་གསུངས་ནས། ད་དཔེ་འཇོག་རྒྱུ་ན་ཉོན་མོངས་པའི་ཡུལ་གནས་སུ་གྱུར་པ་མཉམ་ཉིད་ཡེ་ཤེས་ནི་སྲིད་ཞིར་མི་གནས་མཉམ་ཉིད་དུ་བཞུགས་པ། དམིགས་པ་མེད་པའི་བྱམས་པ་དང་ཐུགས་རྗེ་ཆེན་པོས་སེམས་ཅན་རྣམས་ལ་རང་རང་གི་མོས་པ་བཞིན་དུ་སངས་རྒྱས་ཀྱི་གཟུགས་སྐུར་སྟོན་པའི་བྱེད་པ་པོ་དེ། ད་སངས་རྒྱས་རིན་ཆེན་འབྱུང་ལྡན་གྱི་དེའི་གསུང་ལས་བྱོན་པའི་མན་ངག་ཡོན་ཏན་གྱི་རྒྱུད། ད་གི་མན་རྒྱུད་ངོ་བོ་ཉིད་ཀྱི་ལུང་འདི་ནད་དང་རྟགས་གསོ་ཐབས་གང་དང་གང་མཁོ་ན་དེ་ཐམས་ཅད་སྐབས་15་གི་སྒོ་ནས་ད་ལྟ་ན་ཧ་བའི་དགེ་འདུན་སྣ་ཚོགས་འབྱུང་བའི་ཡིད་བཞིན་གྱི་ནོར་བུ་ལ་དཔེ་བླངས་ནས་འཆད་པ་ཡིན། ད་མན་ངག་རྒྱུད་འདི་བོ་ད་རྒྱུད་གཅིག་ཆེ་ནི་རེད། ད་གི་ད་ལྟ་ཅིག་མ་ཆམ་ནས་ན་ད་ལྟ་ངས་ཨ་ད་ཟིག་མི་ཤེས་གི། ཨོ། མ་ཁ་མན་ངག་རྒྱུད་ལ་ཁེ་མཐོང་རྒྱུ་ན་ཨོ་མན་ངག་རྒྱུད་ཀྱི་ལུང་ཟིག་ཡོད་དང་ན་ལུང་མེད་ན་དོ་ཙི་གེ་ཟིག་དཀའ་མོ་རེད། དེའི་ནང་ན་ད་གི་ཙི་གེ་རེད། ད་མན་ངག་རྒྱུད་འདི་འཆད་སྐོར་ཐ་ཚོ་ར་ཅིག་ཅིག་སྟབས་གཟབ་གཟབ་ཡིན་འཆད་ནི་ཟིག་རེད། གཤོག་པ་ཟོག་གསུངས་ནས། དེ་ཚོ་ཡི་སྒོ་ནས་ཟིག་རེད། ད་ལྟ་ཨེ་ཐོག་ཡོན་ཏན་མགོན་པོ་མཁའ་འགྲོ་དཔལ་ལྡན་ཕྲེང་བ་དངོས་སུ་མཇལ་ནོ་གི་གདམས་ངག་རེ་ཟུང་ནང་ན་ཡོད་ནི་རེད་ཟེར་དཔེ་རྒྱུ་ཟིག་རེད། དེའི་ཁུལ་ཟིག་ཡིན་ནི་མིན་ན། ད་མན་ངག་རྒྱུད་ཀྱི་ནང་ན་ད་ནད་ཙིག་ད་མ་འདུས་ནི་གཅིག་ཡོད་རྒྱུ་མ་རེད། གསོ་ཐུབ་མེད་ནི་གཅིག་ཡོད་རྒྱུ་མ་རེད། ད་མི་རྣོ་ནི་གཅིག་ཡོད་རྒྱུ་མ་རེད་ར། ད་དེ་ཁེ་ནི་དེང་སང་མེད་གི། ད་དེའི་ནང་ནས་ཚུར་ར་བླངས་ནོ་མན་ངག་ལྷན་ཐབས་ཚོ། ད་དེ་ལ་དེ་སྟེང་གི་དེའི་རིགས་ཀྱི་མན་ངག་གི་རིགས་ཀྱི་ནང་ནས་བླངས་ནོ་ད། ཀོང་སྤྲུལ་ཐམས་ཅད་མཁྱེན་པའི་གསུང་ནོ་གི་ཟིན་ཐིག་དེ་ཚོ་ད་དེ་རིགས་ཀ་ཧ་ནོ་མན་ངག་རྒྱུད་ཆེན་གི་རེད། མང་ཤོས་མན་ངག་རྒྱུད་ཆེན་ན་རྒྱབ་ལྗོངས་མན་ངག་རྒྱུད་ཆེན་ན་བཅུ་བོ་ནི་རེད། ད་ ད་དེ་ལྟར་གི་ཧ་གི་དེ་གཏོང་རྒྱུ་ན། མན་ངག་རྒྱུད་འདི་ད་ཡིད་བཞིན་གྱི་ནོར་ལྟ་བུ་གི་ཡིན་ནི་རེད། ད་ནང་ན་མ་འདུས་པ་མ་ཚང་བ་ད་ལག་ལེན་མེད་ནི་གཅིག་ར་ཡོད་རྒྱུ་མ་རེད། དེ་མོ་རེད། ཡང་རྒྱུད་འདི་སྣ་ཚོགས་འབྱུང་བའི་ཡིད་བཞིན་གྱི་ནོར་བུ་ལ་དཔེ་བླངས་ནས་འཆད་པ། སྟོན་པའི་འཕྲིན་ལས་བཤད་སྒྲུབ་ཡེ་ཤེས་ཀྱི་རང་གཟུགས་ཏེ། སྒོ་ལྔའི་རྣམ་ཤེས་གནས་གྱུར་པ་བྱ་བ་གྲུབ་པའི་ཡེ་ཤེས། འཇིག་རྟེན་གྱི་ཁམས་ཀུན་ཏུ་སྐུ་དང་གསུང་དང་ཐུགས་ལ་སོགས་པ་དཔག་ཏུ་མེད་པ་བརྩེ་བའི་སེམས་ཅན་གྱི་དོན་སྒྲུབ་པར་བྱེད་པ། ད་བྱ་བ་གྲུབ་པའི་ཡེ་ཤེས་དེའི་རང་གཟུགས་དུ་སངས་རྒྱས་དོན་གྲུབ་པ་རེད། སངས་རྒྱས་དོན་གྲུབ་པའི་གསུང་ལས་བྱོན་པའི་ཕྱི་མ་འཕྲིན་ལས་ཀྱི་རྒྱུད་ཕྱི་རྒྱུད་སྤྲུལ་སྐུའི་ལུང་འདི། ནད་ཀྱི་ཚ་གྲང་ལ་སོགས་པ་ངོས་འཛིན་བྱས་པའི་སྟེང་ནས་ལུས་ཀྱི་ཕྱི་ནང་གི་ནད་ཐམས་ཅད་ཀྱི་སྟེང་དུ་ཐོགས་པ་མེད་པ། མདོ་བཞི་གི་སྒོ་ནས་ད་ནད་དང་གདོན་ཐམས་ཅད་ཕར་གཅོད་རྒྱུ་མིན་ནས་ནད་དང་གདོན་ཐམས་ཅད་ཀྱི་ཚུར་གཅོད་མི་ཐུབ་ནོ་གི་རྡོ་རྗེ་ཕ་ལམ་ལ་དཔེ་བླངས་ནས་འཆད་པ། ད་དེ་མོ་ཟིག་གི་དཔལ་ལྡན་རྒྱུད་བཞི་འདི་དེ་མོ་ཟིག་རེད་ཡ། བཞི་སྟེ། རྒྱུད་དེ་བཞི་ཞི་བ་བོ་ནི་དེ་ད་ཡིད་ཀྱི་རྣམ་པར་ཤེས་པ་སོ་སོར་རྟོག་པའི་ཡེ་ཤེས་ཤེས་བྱ་ཐམས་ཅད་ལ་རྟག་ཏུ་ཆགས་ཐོགས་མེད་པ། ཏིང་ངེ་འཛིན་དང་གཟུངས་ཀྱི་གཏེར་དང་འདྲ་བ་འཁོར་ཐམས་ཅད། དཀྱིལ་འཁོར་ཀུན་ཏུ་ཆོས་ཀྱི་འབྱོར་བ་ཆེན་པོ་སྟོན་ཅིང་ཐེ་ཚོམ་གཅོད་པར་བྱེད་པའི་ཆོས་ཀྱི་ཆར་ཆེན་པོ་འབབ་པར་བྱེད་པའི་གསུང་སོར་རྟོག་ཡེ་ཤེས་ཀྱི་རང་གཟུགས། སངས་རྒྱས་སྣང་བ་མཐའ་ཡས་ཀྱི་ད་ཡ་ར་ཤེས་ཆེན་མཛད་ལས་བྱོན་ནི་རེད། ད་གི་ད་གི་ཆེ་དཔལ་ལྡན་རྒྱུད་བཞི་འདི་མྱིང་ང་ད་སྐུ་ལྔ་ལྷུན་གྲུབ་ཀྱི་དཔལ་ལྡན་རྒྱུད་བཞི་ཟེར་དགོས་དོན་ད་དེ་མོ་རེད། ད་དེ་དང་ན་ད་ང་ཚོ་ཁྱེད་ཚོ་རྒྱུད་འདི་ཆེ་ཡོང་ནི་རེད་ན་འདི་ནས་བཤད་གཏོང་གི་ན་འདི་ནོར་ཞིག་ད་འདི་ཀ་ཀུམ་རྐྱང་སྐྱོན་གཅིག་ཡོད་རྒྱུ་བ་ད་ཆ་ཡི་ཡང་ཉན་ཤེས་རྒྱུ་མ་རེད། ཚ་བོ་དུ་མོ་དུ་མེད་ཟེར་གི་ད་ཉན་ཤེས་རྒྱུ་མ་རེད། དེ་ན་དཀའ་ལས་ཟིག་ཡོད་གི་ཟེར་ན་མ་གཏོགས་པའི་ད་སེ་གཞུང་འདིའི་འབྱུང་ཁུངས་སེ་འགྲན་བསྡུར་ཡི་དགོས་ན་ར་ད་སྐྲག་དགོས་ནི་མ་རེད། ད་ངོ་མ་སྐྲག་དགོས་ནི་མ་རེད། ངོ་མ་སྐྲག་དགོས་ནི་མ་རེད། ད་ཡང་གོ་བརྡ་མ་འཕྲོད་ལ་ཁྱེད་ངི་ནི་ད་དེང་སང་ཆོས་ཟབ་མོ་མི་བདེན། གསང་བཟང་བདེན། གཏམ་བདེན་པ་མི་བདེན། རྫུན་པ་བདེན་གི་དུས་ཚིགས་ག་ཐོན་ནི་ད་འོ་ཟེར་གི་ཡང་ཨི་ཆི་དབང་གི་ཆེ་ཆུང་ར་ད་གི་ཨི་ཆི་ཅིག་མོ་ཧ་ར་ཐང་མིན་པ་ད་འདི་ངོ་མ་ངེས་དོན་གི་སྒོ་ནས་བཀའ་ཡིན་ཡོད་ཀྱི་ན་དེ་མོ་རེད་ཡ། ད་དཔལ་ལྡན་རྒྱུད་བཞི་སྐུ་ལྔ་ལྷུན་གྲུབ་ཀྱི་དཔལ་ལྡན་རྒྱུད་བཞི་འདི་ཉིད་འཆད་པའི་ཐོག་མར་འཆད་ཉན་གྱི་གཉེར་བྱུང་ཚུལ་བཤད་པ་ལ་གསུམ། འདི་ནི་ད་འདི་ཁྱེད་རྣམ་པ་ལ་ངས་མ་ར་ཁ་འཇོ་རེ་བཏང་ན་ད་ལྟ་གི་ཆོག་ནི་རེད། ད་འཆད་ཉན་གྱི་གཉེར་དུ་འདི་ནས་གསུངས་ནས་གི་ད་འདིའི་ནང་ནས་པན་ཆུང་ཙི་ཙི་ག་རེ་ག་ར་ད་ལྟ་ཁིར་ཐེ་བཏང་གཏོང་ནི་རེད། ད་ངས་འདི་ནས་ཁྱེད་རྣམ་པ་རྒྱབ་ཤ་རྒྱས་ཤི་ལས་ཅིག་བཤད་གི་འདུག་དགོས་རྒྱུ་མ་རེད། འཆད་ཉན་གྱི་གཉེར་བྱུང་ཚུལ་བཤད་པ་ལ་གསུམ། འཆད་པ་པོའི་མཚན་ཉིད་དང་ཉན་པ་པོའི་མཚན་ཉིད། དེ་གཉིས་ཀྱིས་འཆད་ཉན་ཇི་ལྟར་བྱེད་ཚུལ། དེའི་ནང་གི་འཆད་པ་པོ་ནི་སྤྱིར་ན་ཆོས་འཆད་པ་པོ་ལ་མཚན་ཉིད་མང་དུ་གསུངས་པ་ཡོད་ན་ཡང་མདོ་སྡེ་རྒྱན་ལས་ད་ང་ཚོས་ཐུན་མོང་སྤྱིའི་གསུང་ཚུལ་དེ་ཡ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་ལྡན། དེ་ཡི་དོན་གཉེར་སྐྱོ་བ་སྤངས་ལ་བརྟེན་ནོ་གསུངས་ནོ་རེད། ལམ་རིམ་བསྟན་འཛིན་བྱེ་བའི་འབྱུང་གནས་འདི། ཧ་གི་སང་གི་ལམ་རིམ་འདི་ཡ། འཇིགས་མེད་དམ་ཆོས་རྒྱ་མཚོ། འཇིགས་མེད་བན་ཧྲི་ཏ། དམ་ཆོས་རྒྱ་མཚོའི་ལམ་རིམ་ཆུང་ངུ་རེད་ཡ། བསྟན་འཛིན་བྱེ་བའི་འབྱུང་གནས་ལས་གསུངས་ཤིང་། དེ་ཡི་ནང་ནས་བསླབ་གསུམ་དང་། དེ་ཉིད་རྟོགས་པ་སྙིང་རྗེ་ལྡན་པ་ལྔ། གཙོ་བོ་ཡིན་ལ་དེ་དག་དང་ལྡན་པ། དུས་ཀྱི་དབང་གིས་རྙེད་པར་དཀའ་ན་ཡང་། སྐྱོན་གཉིས་ལས་ཡོན་ཏན་ཤས་ཆེ་ཞིང་། རང་ལས་ཡོན་ཏན་ལྷག་པ་གཅིག་ལ་བརྟེན། འདི་ནི་མཚན་ཉིད་དུ་གསུངས་པ་ཡིན་ན་ཡང་དེའི་ནང་ནས་བསླབ་པ་གསུམ་པོ་དང་། དེ་ཉིད་རྟོགས་པ་དེ། མདོ་ཕྱོགས་ལ་མཚོན་ན་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་། སྔགས་ཕྱོགས་ལ་མཚོན་ན་རིག་པ་ཡེ་ཤེས་ཆེན་པོ་དང་ངོ་འཕྲོད་ལོ་ནས་དེ་མོ། སྙིང་རྗེ་དང་ལྡན་པ་ལྔ་བོ་འདི་དག་གཙོ་བོ་ཡིན་གསུངས། དེ་ཡིན་ན་ར་དེ་ལྔ་བོ་ར་དེང་སང་དུས་ཀྱི་དབང་གིས་རྙེད་པར་དཀའ་གི་ར། ད་ཡིན་ན་ར་སྐྱོན་ཡོན་ཏན་གཉིས་ཀྱི་ཙི་གེ་ཟིག་ཡོན་ཏན་ཤས་ཆེ་ནས་སྐྱོན་ཤས་ཆུང་ནས་རང་ལས་ཡོན་ཏན་ལྷག་པ་ཅན་ཟིག་བསྟེན་ནི་གསུངས་ནི་རེད་ཡ། ད་དེ་ངོ་མ་དེ་ཚིག་དག་ར་ལས་དག་རྒྱལ་བའི་བཀའ་རེད། ལས་དག་ར་མིན་ནི། ཨོ་ཡ། ཡང་དང་ཡང་དུ་ཆགས་སེམས་མེད་གི་ནི། བླ་མ་དགེ་བའི་བཤེས་གཉེན་དང་པོ་སྟེགས་པོ་དེའི་ཐ་ཚོ། རང་ལས་ཡོན་ཏན་ལྷག་པ་ཅན་ཟིག་མིན་ན། ད་གན་གི་ལག་ན་གདམས་པ་གཞན་ཟིག་ཡོད་ན་ར། ཅིག་མཉམ་འཇོག་ཤེས་ཡ་མིན་ནི། རྫ་ཟིག་ནི་དག་སྣང་ཟིག་བཙན་པོ་ཡིན་ཅན་གོ་ཟིག་ད་དེ་གི་དཀའ་མོ་ཟིག་ཡིན། ཨ་ཡོ་ད་ངས། ཚིག་གཅིག་གཅིག་ཙམ་ཉན་པ་ལ་གང་གི་བླ་མར་མི་འཛིན་པ། ཁྱེད་སྐྱེ་བ་བརྒྱར་སྐྱེས་ནས་སྨེ་ཁ་ཅན་དུ་སྐྱེ་བར་འགྱུར་གསུངས་ནི་རེད། ད་ངས་ཀ་ཚིག་བཅུ་ཚིག་གི་ད་མི་ཚད་དྲ། ད་གན་གི་བ་གི་ན་མི་འཇོན་ཏག་ཏག་ལས་ངི་དེ་བ་གི་དག་སྣང་ར་བཞག་ས་མི་འཇོག་གི་འདུག་སྐོར་གྱི་རྩ་ཏོ་ད་ཅིག་མ་ནི་རེད་ར། དེ་གི་ད་རང་ལས་ཡོན་ཏན་ལྷག་པ་ཟིག་བསྟེན་དགོས་ནོ་གི་རྒྱུ་མཚན་དེ་དང་དེ་བསྟན་པ་ཟིག་རེད། འོ་ལེ། བྱེ་བྲག་གསོ་བ་རིག་པའི་སློབ་དཔོན་ནི། ཡང་སྙིང་བསྡུས་པ་ལས། སྨན་པ་གཞུང་དོན་ལ་མཁས་ཤིང་། ལུང་ལ་འདྲིས་པའི་བཟང་པོ་དག། ལུས་ལ་གོམས་ཤིང་དག་པ་ངག། ཁྱབ་སྟེ་ཡོངས་སུ་གནས་པ་ཡིན་གསུངས་ནོ་ར། ད་སྨན་པའི་ཡན་ལག་བཞི་འདི་སྤྱིར་བཏང་གི་རིག་གནས་སྤྱི་དང་ཁྱད་པར་དུ་གསོ་བ་རིག་པ་ལ་ཐོས་བསམ་ཡེ་ནས། ཐོས་བསམ་དུ་ཨ་ཛ་དེ་ཡེ་ནས་ཅིག་ཁིར་གེ་གང་ནས་དྲིས་བཏང་ན་གང་ནས་བཤད་བཏང་ན་ཁིར་གེ་བཤད་ཀྱི་འདུག་ཡོད་ནི། དེ་མོ་ཡེ་ནས་སྨན་པ་མཁས་པ་ཡིན་ན་སྨན་པའི་ཡན་ལག་གཅིག་རེད། དེ་ནས་སྨན་ཁིར་གི་གཞུང་གི་རྒྱུད་བསྟན་བཅོས་ལུང་མན་ངག་གི་གཞུང་དོན་མཐའ་དག་དེ་གི་བལྟས་ཡོད་ནི། དེ་མོ་དེ་ཡིན་ན་སྨན་པའི་ཡན་ལག་གཉིས་པ། དེའི་འཕྲོ་ནས་ཁིར་གི་སྨན་རྒྱུད་ཅན་གྱི་མཐོང་བ་བརྒྱུད་པའི་ཕྱག་བཞེས་ཡོད་ནི། དེ་རིགས་ད་དུང་དགེ་རྒན་གྱི་བཀའ་ཡི་ལས་ད། དུས་འདི་ཡི་གསུང་གི་རིང་ནས་མཐོང་བ་བརྒྱུད་པའི་ཕྱག་ལེན་ཡོད་ནི། དཔེ་འཇོག་རྒྱུ་ན་གླང་སྨན་བཀྲ་ཤིས་ན་འགྲོ་རེད། གླང་སྨན་བཀྲ་ཤིས་ཀྱི་རྒྱུད་བཞིའི་འགྲེལ་བ་དཀའ་འགྲེལ་དུ་ཆི་འདྲ་ཟིག་ཧྲ་གི་ཆི་འདྲ་བཟང་གི། ཁོང་གི་ཙི་ཙི་ག་ཟིག་ད་ཅིག་ཤ་མ་བདེ་ཙག་ཙིག་གི་རིགས་ཚོ་ཤ་མ་བདེ་དུ་མོ་དེ་ཡོད་ནི་ད་དུ་མོ་མེད་ནི་ཡོད་ནི་མ་རེད། གླང་སྨན་བཀྲ་ཤིས་ཀྱི་ཡོངས་འཛིན་ང་ཙི་གི་ཆི་མོ་དཀའ་འགྲེལ་ཡོད་པ་ཟིག་ཡོད་གི། ད་བཟོ་ན། ཉེས་སྐྱོན་ཐམས་ཅད་དང་བྲལ་བའི་ལུས་ངག་ཡིད་གསུམ་གཙང་བ་དེ་ནི། ད་ཉེས་སྐྱོན་ཐམས་ཅད་བྲལ་རྒྱུ་དཀའ་དཀའ་ནི་རེད། ད་སྨན་པ་ཟེར་ན་ང་ཚོ་བོད་ཀྱི་སྨན་པ་ཟེར་ན་དྲང་སྲོང་གི་རྗེས་འབྲང་ཡིན་ཟེར་གི། རང་གི་ལུས་ངག་ཡིད་གསུམ་ཉེས་པ་མེད་པར་དྲང་བོ་བསྲང་མི་ཐུབ་ན་ར་ཨེ་ཐུབ་གི་ལྟ་དགོས་ནི་རེད་ཡ། རང་གི་ལུས་ངག་ཡིད་གསུམ་ཉེས་པ་མེད་པར་དྲང་བོ་བསྲང་བཏང་ཡིན་ཡིན་འགྲོ་འོག་གཞན་གྱི་ཉེས་པ་མ་སྙོམས་པ་སྙོམས་པར་བྱེད་དགོས་ནི་ཡིན་མིན། རང་གི་ལུས་ངག་ཡིད་གསུམ་ཉེས་པ་མེད་པར་དྲང་བོ་མ་བསྲང་བ་ད་གཞན་གྱི་ཉེས་པ་མ་སྙོམས་པ་སྙོམས་པར་བྱེད་ནི། ད་དེ་ཅིག་ཆ་ག་ཡ་རེད་ཟིག་ནི་རེད་ཡ། དེ་ཅིག་སྣ་གཅིག་འཇོག་ནི་མ་རེད་ཡ། དེ་གི་ལུས་ངག་ཡིད་གསུམ་ཅིག་རྒྱུ་གཙང་མ་ཟིག་ཡིན་ནི། ཁིར་གི་བྱང་ཆུབ་སེམས་དཔའི་ལམ་དུ་ནོར་གི་མ་བཅུག་ག་འཇོག་ནི་དེ་མོ་ཟིག་ཡིན་གྱི་ན་ད། ད་སྨན་པའི་ཡན་ལག་བཞི་བོ་དེ་དེ་མོ་ཟིག་རེད་ཡ་ད། དེ་མོ་ཟིག་རེད། ད་ལྟ་ངས་ཁྱེད་རྣམ་པ་འདི་ནས་རང་སྨན་པའི་ཡན་ལག་བཞི་ཟིག་གསུངས་བཏང་ནས། ཁུ་བོ་ཁྱུང་ཆེན་ལྡིང་བ་ལས། ཆོས་ཉིད་གཞན་གྱི་ལྷད་མེད་ལ། ཁ་ཟས་སྐད་ཀྱི་གདངས་མཐུན་ཅིང་། ཚིག་མཐུན་དོན་འབྲེལ་བཤད་ལུགས་ཤེས། བློ་ལ་ལོན་པའི་སྐད་ཤེས་པ། འཆད་པ་པོ་ཡི་ཆོས་དྲུག་ཡིན་ཟེར་ནས། ད་སྨན་འཆད་ན་ག་མོ་དགོས་ནི་རེད། ད་ལྟ་ངས་ཁྱེད་རྣམ་པ་ཞུ་མ་དགོས་པ་རེད། ཁྱེད་རྣམ་པ་ལྡན་དང་ལྡན་བཞིན་པ་རེད། ད་ངས་ཡ་ར་ཁྱེད་རྣམ་པ་བརྒྱུད་པ་འདི་སྟེར་དགོས་རེད། ད་ལྟ་ངས་ཁ་སང་ཁྱེད་རྣམ་པ་ཞུས་ནོ་དེ་ངས་ངོ་མ་ཞུས་ནས། ང་ལྟ་ཚུལ་དུ་ངོ་མ་ཡོད་ལ་ཡོད་གི། ཁྱེད་རྣམ་པ་བསྟན་པའི་སྒྲོན་མེ་ལྟ་བུ་རེད་ཡ། ད་སྒྲོན་གྱི་ལ་ཞིག་གི་གཙང་ཞིང་གཙང་མ་གི་ད་ཨ་ཀིར་ཙན་དན་གི་ཤིང་ཟིག་གི་སྒྲོན་ཐུར་མི་ཡིན་ན་ར་ད། ད་ཤུག་པ་བཟང་བོ་ཟིག་གི་ཤིང་ཟིག་གི་སྒྲོན་ཐུར་ཡིན་ནི་དེ་མོ་གི་ཡེད་ཀྱི་ན། གུས་པ་དང་ལྡན་པའི་སྒོ་ནས་ཁྱེད་རྣམ་པ་གསལ་བོར་བཤད་ཀྱི་ཟིག་རེད་ཡ། ད་ང་ད་དེ་མོ་མ་རེད། ད་ལྕང་མ་གླང་མ་གི་ཐུར་ཟིག་རེད་དྲ། ད་གང་ལྟར་བྱེད་ཀྱི་ངས་ར་ཉིད་དུ་སྒྲོན་ཐུར་ཡིན་བཏང་ན་ཁྱེད་རྣམ་པ་འབར་རྒྱུ་འབར་རྒྱུ་རེད། ད་དེ་ཁུ་གི་ད་ཁྱེད་རྣམ་པ་འདི་འཆད་པ་པོ་ཡི་ཆོས་དྲུག་ཚང་རྒྱུ་རེད། ང་ཚང་རྒྱུ་མ་རེད། ང་ཐུར་ནི་འགྲོ་རེད། ལྕང་མ་གླང་མ་ནི་འགྲོ་རེད། ད་ཡིན་ན་ར་ངས་ཁྱེད་རྣམ་པ་ར་ཉིད་དུ་འབར་ཐུབ་ཀྱི་ཡོད་ཀྱི་རེད། དེ་མོ་ཟིག་རེད་ཡ། དོན་དམ་བསྙེན་པ་ལས། རྩོད་ལྡན་དབང་གིས་བླ་མ་སྐྱོན་དང་ཡོན་ཏན་འདི། རྣམ་པ་ཀུན་ཏུ་སྡིག་པ་མེད་པ་ཡོང་མ་ཡིན། གང་ཞིག་ཡོན་ཏན་ལྷག་པ་ཡང་ནི་ལེགས་བྱིན་ནས། བུ་རྣམས་ཀྱིས་ནི་དེ་ལ་བརྟེན་པར་གྱུར་པའོ་གསུངས་ནོ། ད་ལྟ་ངས་འདྲེན་མི་དགོས་གི། ཁྱེད་རྣམ་པས་མཁྱེན་ནི་རེད། དེ་འཕྲོ་ནས་ཉན་པ་པོ་ལ་ཡང་མཚན་ཉིད་མང་དུ་གསུངས་པ་ཡོད་དེ། མདོ་བཞི་བརྒྱ་པ་ལས། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཀྱི་བྱ་བར་མཛོད། ད་གང་ལྟར་བྱས་ཀྱང་བློ་གཟུ་བོར་གནས་པ་ཟིག་བཤད་ཐུབ་ཀྱི་ཡིན་ན་ཧྲ་གི། འདི་ནས་ར་ངས་ཁྱེད་རྣམ་པ་དེ་ངས་རང་ཁྱེད་རྣམ་པ་རྒན་པོ་ཡིན་ཟེར་གི། ངས་ཁྱེད་རྣམ་པ་ལོག་ས་ཟིག་ཡིན་ནི། ཡང་ག་ནས་སྣ་ཀ་སྣེ་ཀ་དེ་འདི་བ་གི་ཆེས་མང་ས་རེད། ག་ནས་སྣེ་ཀ་དེ་ག་ཟིག་ཨ་ཤི་གི་དེ་ཨང་དེ་མ་གི་འདི་ཚིག་འཇའ་དེ་ག་ན་ཚིག་སོང་ཡང་གི་དེ་ར་མ་ད་ག་ན་དེ་ད་བ་གི་ད་བ་ནི་མ་རེད་ཡ། ཡར་སྙོག་མར་སྙོག་མང་བོ་ཡིན་ན་ད་གཅིག་ར་ཟིན་ནི་མ་རེད། བློ་གཟུ་བོར་གནས་ནས་གཅིག་གི་སྣེ་གི་བཟུང་སྟངས་སོགས་དེ་ནས་མི་གཏོང་གི་ན་ད་དེ་དག་གོ་གཅིག་ཉན་ཚིག་གི་མི་ཐིག་གི་རི་ཀ་ཇེ་བཟང་ང་སོང་བའི་དུ་དཔེ་ནི་རེད། དེ་མ་ཡེ་ད་སྣེ་ཁ་གཅིག་གོ་གི་བཟུང་། སྣེ་ཁ་གཅིག་གོ་གི་བཟུང་པས་ན་ད་གཞུག་གི་ཟིག་ད་ཁྱོད་ཅིག་ཆ་ལ་ཆོད་ལེ་ཟིག་ས་ལ་སེ་ལེ་ཟིག་རང་གི་རང་གི་སྟག་ཐོག་གི་ན་ད་ཞིག་ཨ་ད་ང་འདི་ན་ད་ཞིག་ཨ་ད་ཡོད་གི་འདོད་ཀྱི་ཁེ་ཟིག་ར་མེད་ནི། རློམ་པ་མེད་ཁེ་ཟིག་ར་མེད་ནི། ཧ་ནི་འོ་ན་ཅིག་སོག་ཟིག་ནི་ན་ཀ་སྣེ་ཁ་ཟིག་ཅིག་ན་ག་ནོ་ག་ཟིག་ཡོད་ནི། ད་དེ་མོ་ཟིག་གི་ལོག་ཀྱོ་ནི་ཡ། ད་གི་ལོག་ཟེར་རུ་ནི་བ་ད། དེ་ཅིག་གལ་ཆེན་ཟིག་རེད་ཡ། གཟིར་ནུས་བློ་ལྡན་དོན་གཉེར་བ། གཉེན་པོ་སྣོད་ཀྱི་བྱ་བར་འདོད། དམར་མོ་ཡོན་ཏན་ནང་བཞིན་དུ། མི་འགྱུར་ཉན་པ་བོ་ལ་ཡང་། སྒྱུ་འཕྲུལ་དྲ་བ་ལས། དེ་དག་སྒོམ་ལ་དགའ་བ་དང་། རྟག་ཏུ་བླ་མ་ལ་གུས་དང་། རྒྱུན་དུ་བླ་རྣམས་མཆོད་པ། ཡོན་ཏན་ལྡན་ལ་སློབ་པ་ཡིན། བྱེ་བྲག་ཏུ་གསོ་རིག་ཕྱོགས་ཀྱི་ཉན་པ་བོ་ནི་དཔའ་བོའི་ཡན་ལག་བརྒྱད་པ་ལས། སྦྱིན་དང་ཚུལ་ཁྲིམས་སྙིང་བརྩེར་ལྡན། ཚངས་པར་སྤྱོད་དང་ཞི་བ་སྒོ། བྱམས་ལྡན་བཅུད་ཀྱིས་ལེགས་བསྟེན་ན། ཚེ་དང་བསོད་ནམས་འཕེལ་བའི་སྡེ། དེ་ནི་ག་ད་སྨན་པ་ཟིག་ག་གཅིག་མ་ཚང་ན་སྨན་འཇོག་ནི་མ་རེད། སྦྱིན་པ་ལས་ར་མི་འཇིགས་ཀ་སྐྱབས་ཀྱི་སྦྱིན་པ་ཁྱོད་ཡོད་གོ་ནི་རེད་ར། ང་ཚུལ་ཁྲིམས་ཀྱི་ཕྱོགས་ནས་ར་དཔེ་འཇོག་ནས་ཡིན་གྱི་ན་ཁྱོད་དགེ་ཚུལ་སློང་ཟིག་ཡིན་ན་ད་ཕུན་སུམ་ཚོགས་སོང་ནི། མ་མཐའ་ར་ཁྱོད་དགེ་བསྙེན་གྱི་སྡོམ་པ་ཟིག་སྨན་པ་ཟིག་གི་རྒྱུད་ན་མེད་ཐལ། དེ་དུས་ད་དུང་སྟོན་པ་ཐུགས་རྗེ་ཅན་གྱི་འཁོར་རྣམ་བཞི་གི་གཅིག་གི་སྐྱབས་ན་ཁྱོད་ཡོད་ནི་མ་རེད། དེ་ད་ངས་ཅིག་ཟེར་གི་ད་ནི་ང་ཙི་གེ་ཟིག་ཅིག་རིག་མི་ཉན། དེ་ཁོ་གི་ད་གན་གི་བ་གི་དེ་མོ་ཟིག་བྱ་ལས་ཁ་ཐང་ནི་མ་རེད། དེ་ནི་དེ་མོ་ཟིག་བྱ་ལས་ཁ་མི་ཐང་ཅང་མེད་གི། འུ་བསླབ་པ་གསུམ་པོ་སུ་ཡིན་ན་དེ་རྒྱུད་ན་ཙི་གེ་ཟིག་ཡོད་ར་མེད་ལ་བ་གི་བསླབ་པ་གསུམ་པོ་ནང་ནས་སྐད་ཆ་ཡི་རེ་གི་ཞིག་དེ་ནི་འུ་སྟོན་པའི་རྗེས་འཇུག་ག་སྣམ་འགྱོ། དེ་ཅིག་སྣམ་འགྱོ་གི། དེ་ནི་ངས་དེ་ཅིག་བྱ་གི་ད་ནི་ར་ད་གང་ལྟར་ཞིག་ཀྱང་སྨན་པ་ར་ཧ་གི་ཟིག་ཡོད་ན་ཧྲ་ནི་རེད། ད་ཁྱེད་རྣམ་པ་དགེ་ཚུལ་སློང་ཏག་ཏག་རེད། ད་དེ་བྱ་རྒྱུ་ཅང་ཡོད་ནི་མ་རེད་དུ་མོ། ཁོག་ཆུང་ཅན་ལྡང་བ་ལས། ཡིད་གཞུངས་ཚིག་ཆོད་དོན་གོ་ལོན། ལེ་ལོ་མེད་ཀྱང་རྟག་ཏུ་སེམས། མ་འདྲེས་བར་དག་ཀློག་པ་རིམ། འཛིན་པ་མཁན་གྱི་ཆོས་དྲུག་ཡིན། དེ་ལྡོག་སྐྱོན་ཡིན་སྤང་བར་བྱ། དེ་འདིར་ངས་ཁྱེད་རྣམ་པ་ཀ་ལོ་གཅིག་སོང་། འདི་ལོ་གཅིག་སོང་ཟེར་སྐོར་གྱི་ཐ་ཚོ་དུ་ལོ་ན་མེད་ན་མི་ཆོག་ནི་ཆོས་ཚན་དུ་ཡིན་ན་མ་གཏོགས་ངས་དུས་རྒྱུན་དུ་ཁྱེད་རྣམ་པ་བ་གི་རྒྱུད་ཆུང་གསུམ་པོ་ལོ་བཟང་གཏོང་གོ། དུ་ཡིན་ན་ཆོག་ནི་རེད། དུ་མོ་གི་རེ་བ་བྱས་ན་ཆོག་ནི་རེད། དུ་ཟེར་གི་མེད་གི། ད་རྒྱུད་ཆུང་གསུམ་པོའི་ནང་ནས་རྩ་བ་ཐིག་གི་ལོ་ན་མེད་ན་ཆོག་ནི་མ་རེད། དེའི་འཕྲོ་ནས་རྩ་མདོ་ཆུ་མདོ་གཉིས་ཀ་ར་ལོ་ན་མེད་ན་ཆོག་ནི་མ་རེད། དཔེ་འཇོག་ནས་ཀྱང་ཁྱོད་ཀ་ཧ་གི་ན་ཧེ་བའི་འགྱོ་གོ་ཅི་ན་ན་པ་ཡོང་ང་ཅིག་ངན་པ་ཅིག་ན་འོ་ཀ་ར་ཨ་ཁུ་ཁྱེད་ཀྱི་ང་རྩ་ཅིག་ཏུ་དེ་དེ་ཁེ་ཡ་ཡ་ཡ་འགྱོ་ང་འགྱོ་ང་དཔེ་ཆ་ཁྱེར་ཡོང་བ་དེ་ནི་ཡང་ཁྱོད་དཔེ་ཆ་ད་ཅིག་ཡོང་ན་པ་ཐུང་ངུ་ཡིན་འདྲ་ཐུང་ཀ་ཧ་གི་ཁྱོད་ཧོར་ཀོ་ན་པ་ཀ་མེད་སོང་ན་ཆི། ད་དེ་དགེ་སློང་མེད་ཀ་ཡིན། དེ་མིན་ན་དཔེ་ཆ་དུམ་པ་བོ་རི་མ་བསྡུས་ཏེ་འཇུག་དགོས་ནི། དེ་ར་ཅིག་སྟབས་མ་བདེ་བདེ་བདེ་ཡ། ད་ག་རྩ་མདོ་ཆུ་མདོ་དུ་བློ་ཡོང་ནི་གང་ནས་གང་ཐུག་བཏང་ན་རང་གི་ཁ་ཟས་བཏང་གཏོང་ནི། དེའི་འཕྲོ་ནས་བཤད་རྒྱུད་ཀྱི་ནང་ན་ར་བཤད་རྒྱུད་ཆ་ཚང་མི་འདུག་ན་ར་ནང་ན་ནད་རྟགས་བཟོ་ས་བོ་ཡོད་ནི་རེད། དེ་དེར་ཀ་བཟོ་ཐུག་ན་ཡོད་ལི་དེ་ཀྱི་ན་འོ། ད་ཁྱོད་སྨན་པ་བོད་ཀྱི་སྨན་པ་ཨ་ཟོ་ཉན་ནས་ཡོང་ནི་རེད། འོ་ཡ་དེ་རེད། ད་ཡང་འཆད་པ་བོ་གཙང་བྱ་སྐྱོན་འདི་ནི་ད་ཡང་སྙོབ་བགྱི་བ་བསྟན་བཅོས་ངེས་པ་མི་ཤེས་ཤིང་། ཚིག་རྩུབ་ལ་ནི་རྗེས་ཞུགས་པའི། གཤིན་རྗེའི་གཤོག་པ་ཐོགས་པ་བཞིན། སྨན་པ་ངན་པ་རིང་དུ་སྤང་འདི་ནི་ད། དོན་ལག་ལེན་གྱི་ལ་ཁི་ཡ་ཏག་ཅིག་ཧོར་བ་གཏོང་རྒྱུ་རེད། ད་དོན་ལག་ལེན་ཟིག་བྱ་རྒྱུ་མེད་ལ། རང་ང་ཚིག་འགྲེལ་ཙམ་ཟིག་ཨེ་འཇུག་གི་བལྟས་ནས་དེ་རག་ཤིག་གི་མི་འདྲ་བ་ཟིག་མི་འཇུག་ནས་ཅིག་གི་བློ་འབབ་ཟིག་མི་འཇུག་ནས་དུ་མོ་ཡིན་དུས་ད་ཚོ་ཅིག་བ་དགོངས་ནི་མ་རེད། ད་སྨན་པ་འཆད་པ་བོ་གི་དེ་སྤང་བྱ་རེད། ད་ལྟ་ཅིག་སྣ་འཇོག་གོ་ནི་མ་རེད། དོན་ལག་ལེན་དང་ལྡན་པ་ཟིག་དགོས་ནི་རེད། ཁོག་ཁྱུང་ཆེན་ལྡིང་བ་ལས། ཀུ་རེ་ངག་འཁྱལ་བྲོ་བྱེད་དང་། ཁ་ཕོ་ང་རྒྱལ་རློམ་པས་ཀྱང་། ཕོ་སོ་འཐེན་འཇུག་སྙན་ངག་མཁན། མ་ཤེས་མ་བཤད་ལོག་པར་འཆད། སྟོན་པ་རྣམས་ཀྱི་སྐྱོན་དྲུག་གིས། བཤད་པའི་རྗེས་འཇུག་འདྲོངས་མི་འགྱུར་ཟེར་ནས་ད། ད་དུ་མོ་གི་སྐྱོན་དྲུག་གོ་གི་བཤད་ན་ལྷག་གི། འོ་འདི་ཚོ་ནི་མཁས་པའི་གྲོང་རེད། འོ་འདི་ཚོ་ནི་དུ་མོ་ནག་ནོག་ཟིག་ཡིན་མིན་ཟིག་མགོ་ཐུག་མི་ཐུག་ཟིག་ 80-90་ཟིག་ཧོ་ལ་ཐུ་ར་ཅི་ཚོ་གི་ནི་ཧོ་གི་ཉན་ནི་ཁེ་ཟིག་ར་ཡོད་ཀྱི་པར་ཡ། ད་དེ་ད་ཁྱེད་ད་ངི་དེ་མི་ཤེས་གི། ད་ཕྱིར་གི་ནི་མི་ཤེས་གི། དེ་ནི་ཉན་ནི་ཁེ་ཟིག་ར་ཡོད་ཀྱི་མ་རེད། དུ་མོ་ཡིན་ཉན་རྒྱུ་མ་རེད། བྱུང་གི་ར། དུ་མི་ཤེས་ན་མི་ཤེས་གི་དེ་ལྟ་ན་དེ་གཙང་ནི་རེད་ཡ། ད་ཤེས་ན་ཤེས་ནོ་དུ་གོ་བཤད་དང་། མི་ཤེས་ན་འདི་ངས་མི་ཤེས་གི་ཟེར་གཏོང་རྒྱུ་ན་དེ་ཅིག་གཙང་རྒྱུ་རེད། རྗེས་འཇུག་གི་རིགས་པ་ཡིད་ཆེས་པའི་གནས་སུ་འགྲོ་བར་འགྱུར་ནི་མ་རེད། ཡང་ཉན་པ་བོའི་སྤང་བྱ་རྒྱུད་རྡོ་རྗེ་ཕྲེང་བ་ལས། ཇི་སྲིད་སེང་གེའི་འོ་མ་ནི། ས་ཡི་སྣོད་དུ་གཞག་མི་བྱ། རྣལ་འབྱོར་དེ་བཞིན་རྣལ་འབྱོར་ཆེན་པོས་ཀྱང་། སྣོད་མིན་དག་ལ་སྦྱིན་མི་བྱ། སློབ་མ་སྐད་ཅིག་དེ་ལ་འཆི། འདི་དང་ཕ་རོལ་དུ་ནི་ཕུང་། སྣོད་ངན་མན་ངག་རབ་བྱིན་ན། སློབ་དཔོན་དངོས་གྲུབ་ཉམས་པར་འགྱུར། ཨ་ཡ་འདི། རྒྱུད་སྡེ་གོང་འོག་རྒྱུད་སྡེ་གོང་མ་ཟིག་གི་བཤད་རྒྱུ་ཟིག་མ་རེད། སྨན་ན་བཤད་རྒྱུ་ཟིག་རེད། འདི་སྨན་ན་བཤད་རྒྱུ་ཟིག་ཡིན་ནི་རེད། བན་གི་མན་ངག་གི་ནང་ན་མཁའ་འགྲོའི་མན་ངག་ངོ་མ་གཅིག་སྒྲིལ་གི་གདམས་པ་མང་ནི་རེད་ད། ཐ་མ་ཡི་མར་གོ་གི་ཞིག་ར། རྩ་མདོ་གི་ནང་ན་ར་རྩིས་སྦས་བྱེད་ཀྱི་ནི། རྩིས་སྦས་བྱེད་དུ་དེ་ནི་ཅིག་ཐོབ་རྒྱུ་ཟིག་ཅིག་མ་རེད། རྩིས་སྦས་བྱེད་དུ་ཨ་ཙ་ཟིག་ཧ་མ་གོ་ན། རྩ་དེ་ཀ་ན་དཔེ་བཞག་ནོ། ཐག་དཔེ་བཞག་ནོ་གི་ཐག་གི་རྒྱུ་སྤུན་གཉིས་ཀ་དཔེ་བཞག་ནོ་དེ་དེ་ཡག་པ་ཟིག་གོ་བ་ལོན་ཐུབ་ནི་མ་རེད། དེ་རྩིས་སྦས་བྱེད་ཤེས་སོང་དུས་ད་ཚོད་ད་དེ་གོ་བ་ཡག་པ་ལེན་ཐུབ་ནི་རེད། དེ་མོ་གི་འདི་ཨ་ཏར་གི་མན་ངག་གི་ལུགས་མང་ནི་རེད། དེ་ཁོ་གི་འདི་དཔེ་འཇོག་ནི་ཡིན་གྱི་ན། སེང་གེ་དཀར་མོ་འོ་མ་ལྟ་བུའི་གདམས་ངག་མང་ནི་རེད་ཡ། མི་བདེན་ན་ཁྱེད་རྣམ་པའི་གཟིགས་ར། ང་ཚོའི་རྙིང་མ་སང་གི་ད་ཅི་ངས་བཤད་ནོ་ནི་གི། རིན་ཆེན་གཏེར་མཛོད་ཀྱི་ཁྲོད་ཀྱི་གུ་རུ་རིན་པོ་ཆེ་གི་གཏེར་མ་གི་ཆོས་སྐོར་དེར་ག་དེ་ད་འདི་ད་དེ་ནས་ལག་ལེན་ཡེད་མི་ཉན་ག་འདོད་ཀྱི་ཏག་ཏག་འོ། དར་མོ་སྨན་རམས་པ་གི་མན་ངག་བཀའ་རྒྱ་གི་ནང་ན་འདི་ལ་ལུང་དང་ལག་ལེན་མེད་པར་ལོངས་སུ་སྤྱོད་ན། བཀའ་སྲུང་ཞང་བློན་རྣམས་ཀྱིས་དེའི་སྙིང་ཁྲག་ལ་རོལ་ཅིག་ཟེར་ནས་ད་ལེའུ་རེ་རེ་ལ་བཀའ་གཏེར་བཞག་ནོ་རེད། དེ་དང་པོ་ཡིན་ཟིག་གི་བཀའ་གཏེར་ཡིན་ནི་མིན་དེ་རེད་མོ། དེ་མིན་ནི་ཞེ་ནག་ཡིན་ནི་མ་རེད་ཡ། དེ་ཞེ་དག་ཡིན་ནི་ཡིན་དུ་མེད་ལ་དེ། དེ་མོ། རང་ཡང་ཁྱུང་ཆེན་ལྡིང་བ་ལས། མ་བསྐུལ་མ་བཏུལ་དོན་མི་གཉེར། གཡེང་བའི་ཡིད་གདུང་སྐྱོ་བ་དང་། ཁ་སྦུབ་སྐྱོན་གྱི་སྣོད་དྲུག་གིས། མྱ་ངན་མི་བཀོད་དེ་ཕྱིར་སྤང་། ད་དེར་ཀ་འུ་ཚོའི་སྣོད་ཀྱི་སྐྱོན་གསུམ་དུ་བགྱི་བ་ཡི་དང་ནོར་ཡ། ངག་འཁྱལ་བ་དང་འབྲུ་བཅད་པའི་ཚིག་དོན་གཉིས་ཀ་མི་འཛིན་དང་། ལོག་པ་མ་ཤེས་གཅིག་པུར་འཛིན། ཞབས་རྡུལ་སྐྱོན་གྱི་སྣོད་དྲུག་གིས། ཐོས་ཀྱང་མི་ཤེས་སྤང་བར་བྱ། ང་རྒྱལ་ཕྲག་དོག་སེར་སྣ་དང་། གཡོ་སྒྱུ་ཚུལ་འཆལ་མགོ་སྐོར་མཁན། དུག་ཅན་སྣོད་ཀྱི་སྐྱོན་དྲུག་གིས། ཤེས་ཀྱང་རང་གཞན་ཕན་མི་ཐོགས། གན་གི་ནང་ནས་ད་ངས་ད་ཅི་བཤད་ནོ་ད་ངས་ད་ཧོང་ཡི་ཚིག་འོར་ལི་མི་འདྲ་དཀའ་བོ་ཆེ་ཡང་སྐྱུར་ཡིན། སྣོད་སྐྱོན་ཅན་དེ་ད་མཉམ་པར་འདུག་འཇོག་རོགས་གྱིས། ད་དང་མ་ཟིག་གི་ངས་གཞུང་འདི་གཅིག་ཤེས་ནས་གཞུང་འདི་གཅིག་ཉན་དུ་ངས་བསྟན་པ་དང་འགྲོ་བའི་དོན་ལ་སྤྱོད་ཀྱི་ཡིན་འདོད་ལོ་ནི་ཁ་ཤས་མིན་པ་ཡོད་ནི་མ་རེད། ང་དང་ང་ལྟ་བུ་ཡིན་ན་དང་པོ་ཚིག་གི་འདོད་ལོ་ནི་ཆེ་ཤོས་ཀྱི། ང་སྙན་གྲགས་ཅན་ཟིག་གི་ཨེ་འགྱོ་འདོད་ལོ་ནི་ན། ང་ཕྱུག་པོ་ཟིག་གི་ཨེ་འགྱོ་འདོད་ལོ་ནི་ན། ང་ངོ་ཅན་ཟིག་གི་ཨེ་འགྱོ་འདོད་ལོ་ནི་ན། ད་གང་ལྟར་བྱས་ཀྱང་འདོད་ཕྱོགས་བཞི་བོ་སྒྲུབ་རྒྱུ་ར་མི་འདོད་ཕྱོགས་བཞི་བོ་སྤང་རྒྱུ་གི་དེ་ནང་གི་ཅི་ག་མ་ཐེ་ནི་ཡོད་རྒྱུ་མ་རེད། དེ་ལྟར་ད་ལྟོ་དེ་ལྟར་བྱ་ཡག་ཟིག་བྱས། ངས་འདི་སྒྲུབ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་སྒྲུབ་རྒྱུ་ཡིན་ཟེར་ནས་དེ་འདོད་ཐུབ་ན་ཨ་ཛོ་རེད། ད་མིན་ན་ར་འགྲོ་བ་ཉམ་ཐག་པ་ཐམས་ཅད་ལ་ཕན་ཟིག་ཐོགས་པ་འདོད་ཀྱི་ན་ར་བཟང་བོ་རེད། འོ་ཡ། ད་དུང་ད་དུ་ཆུ་བོའི་ནང་གི་སྣོད་ཀྱི་སྐྱོན་གསུམ་གྱི་ནང་གི་མཉམ་པར་འཇོག་དགོས་ས་ཞིག་རེད། དེ་ལྟ་བུའི་གསང་ལམ་གྱི་གནས་ལ་ཡིད་ཆེས་བརྟན་པོའི་སྒོ་ནས་འཆད་ཉན་ཇི་ལྟར་བྱེད་ཚུལ་ཞེས། ད་འཆད་ཉན་བྱེད་ཚུལ་དེ་འདི་ར་ཁྱེད་རྣམ་པ་མ་ར་ཤ་འཛིན་འདི་ཡོད་སོང་ན་མི་ཆོག་པ་འདོར་སྐྱེ་བོ་ནི་མ་རེད། བུ་སྟོན་ཐམས་ཅད་མཁྱེན་པས་རྒྱ་ཆེའི་ཐེ་ཚོམ་སྤོང་བ་དང་། བཟུང་བའི་དེ་ཉིད་གཉིས་སྟོན་པ། འདི་ནི་བྱང་ཆུབ་སེམས་དཔའ་ཡི། སྟོན་པ་ཕུན་ཚོགས་ཡིན་ཞེས་བྱ། ཞེས་གསུངས་པ་ལྟར་དང་། མང་དུ་ཐོས་པས་ཐོས་པ་རྒྱ་ཆེ་བ། ཤེས་རབ་ཆེ་བས་ཐེ་ཚོམ་སྤོང་ནུས་པ། སྒོ་གསུམ་དགེ་བས་བླ་མར་བཟུང་འོས་པ། ཉོན་མོངས་དང་རྣམ་བྱང་གི་དེ་ཁོ་ན་ཉིད་ཀ་སྟོན་ཐུབ་ནས། ཆོས་བཞི་ལྡན་ལ་བཤད་ཀྱང་སྟེ། དེ་ལྟ་བུའི་ཆོས་བཞི་ལྡན་ལ་བཤད་ཀྱང་། དེ་དག་ཕལ་ཆེར་འཕགས་པའི་ཆོས་ཡིན་པས་བདེན་པར་དཀའ་ན་ཡང་། མེད་ཁ་མེད་ཀྱི་ཡན་ལག་ཏུ་དགོས་པ་ནི། མཁས་པའི་ཤེས་རབ། བརྩེ་བའི་བསམ་པ། སྦྱོར་བའི་བཟོད་པ། ད་འདི་གསུམ་པོ་ད་ཅིག་མ་ལྡན་ན་ར་ཆོག་ནི་མ་རེད། འཆད་པ་བོ་ར་མ་ལྡན་ན་མི་ཆོག་གི། ཉན་པ་བོ་ར་མ་ལྡན་ན་མི་ཆོག་གི། དེ་ནས་ཨ་བྷི་པཎྜི་ཏས། ཨ་བྷི་པཎྜི་ཏས་མ་གསོལ་བར་ནི་བཤད་པར་མི་བྱ་སྟེ། གསོལ་ཡང་སྣོད་ལ་བརྟག་ཅིང་སྣོད་ལྡན་དུ་ཤེས་ན། མ་གསོལ་བ་ཡང་བཤད་དུ་རུང་གསུངས་ནས། ད་ཡ་ར་ཆོས་འདི་ཞུ་དགོས་ནི་རེད་ཡ། ཆོས་མ་ཞུས་ན་སྣ་འགྱོ་ནི་མ་རེད། ད་གི་འུ་ཆོ་ཡན་ལག་བདུན་པ་གི་ནང་ན་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ཡོད་གོ། འོ་དེ་ན་འགྲོ་རེད། ཆོས་ཞུ་དགོས་ནི་རེད། ད་གི་མ་གསོལ་བར་ནི་བཤད་པར་མི་བྱ་སྟེ། ཡ། ཆོས་ཞུ་བར་གསོལ་བཏང་ན་ར། སྣོད་ལ་བརྟག་གི་སྣོད་ལྡན་དུ་ཤེས་སོང་ན། གན་གི་མ་ཞུས་ན་ར་གན་ན་དུ་ཡང་གསུངས་ན་ཆོག། འདི་ནི་ཡང་དེ་མོ་ར་ཡོང་ནི་རེད། དཔེ་འཇོག་ནི་ཡིན་གྱི་ན། ངས་ར་ད་སང་དེ་